བཀྲ་ཤིས་བདེ་ལེགས། ཡང་བསྐྱར་མགོ་ནས་གཅིག་ད་དེ་རིང་ཡང་ས་ཆ་གསར་པ་ཅིག་སླེབས་ད། ག་པར་སླེབས་ཤག་ད། རྣམ་པ་ཚོ་ངོ་ཤེས་ས་རེད། རྒྱབ་ལོགས་ལྟ་ན། ད་ལབ་ད་ཨ་ལ་ཡ་ག་པར་སླེབས་ཤག་ཆོས་ཚོགས་ཀྱི་མོ་ཊ་གསུམ་ཀ་འཁྲུ་དགོས་རེད་དེ་རིང་། འདི་ང་ཚོ་ཊུར་གྱི་མོ་ཊ། འདི་ཆོས་ཚོགས་ཀྱི་མོ་ཊ། འདི་ང་ཚོ་ཁ་སང་སྦྱིན་བདག་གི་གཡར་རྒྱུ་མོ་ཊ་དེ་རེད། དེ་རིང་ཉི་མ་མཐའ་མ་རེད། སང་ཉིན་ང་ཚོ་འགྲོ་ཡ་རོ། སྦྱིན་བདག་ལ་མོ་ཊ་གཙང་རི་རི་འཁྲུད་ནས་སྤྲད་རེད་ཤག पानी बंद करूं? མི་འདི་ལ་སྐམ་ཡོད་རེད། ག་རེ་བྱེད་དགོས་རེད་སྐལ་བཟང་ད། ད་ད། མི་འདི་ལ་ལས་ཀ་ཡོད་རེད་ཅེས། ཀི་ལི་ནིང་ཌེ་རེད་ཟེར། དེ་རིང་ཀི་ལི་ནིང་ཌེ། ཀི་ལི་ནིང་ཌེ། ཝེ་ཀེ་ཤན་འགྲོ་རོགས་ཡང་ནི་མང་ཧབ་ཏ་གཅིག་ལ། ཝེ་ཀེ་ཤན་མ་འགྲོ་སྔོན་ལ་ཡང་གཙང་མ་བཟོས་འགྲོ་ཡ་ཡིན་ས། ར། མོ་ཊ་དཀར་པོ་འཁྲུད་ས་སུ་ད་མོ་ཊ་དམར་པོ་གི་ཊའི་མིང་རེད་ཤག་འདི་ཆོས་ཚོགས་མོ་ཊ་རེད། འདི་ང་ཚོ་ཊུར་གྱི་གཡག་མོ་ཊ། གསུམ་པ་འདི་རེད་འཁྲུད་ཡ། གསུམ་པ་འདི་འཁྲུད་ཡ་རེད། ད་འདི་འཁྲུད་ཡ་རེད། སྐམ་ཞུ་བར་ད་སྐུ་ཞབས་འདི་ཚོ་ལ། དུས་ཚོད་སྟོང་པ་ཁྱོན་ནས་བསྡད་ཀྱི་མ་རེད། མོ་ཊ་གསུམ་པ་དེ་ད་ལབ། ཊུར་གྱི་མོ་ཊ་འགོ་བཙུགས་ས་སུ་གཡག་ང་ཚོ་མོ་ཊ་མིང་ལ་གཡག་ཟེར་གཡག་ད་ལབ་ད་ཨ་ལ་ཡི་མི་དེ་ཚོ་ལས་ཀ་ག་ནས་འདུག་ད་སང་ཉིན་མ་འགྲོ་སྔོན་ལ་མོ་ཊ་གཙང་རི་རི་བཟོས་ནས། ཨོ་ཀི་ཅན་ནང་ལ་ནི་བི་ཛི་རེད་ཤག་ཚང་མ་ཁ་ལག་ཞུ་ཚོད་དེ་ཤག་སང་ཉིན་ང་ཚོ་སན་ཧྥ་རན་སི་ཀོ་འགྲོ་ཡ་རེད། དེ་ནས་ལམ་ཁ་ལ་ཟ་ཡ་ལ་པུ་རི་དང་ཚལ་གྲ་སྒྲིག་བྱས་ཏེ་ཤག་དགོང་དག་གི་ཆུ་ཚོད་10་པ་རེད་ད། པུ་རི་ཞིམ་པོ་ཞུ་དྲག་དེ་ཤག་སྐྲངས་ཚེ་སྐལ་བཟང་ད། པུ་རི་སྐྲངས་བ། པར་རྒྱབ་དུས་པུ་རི་སྐྲངས་གི་མི་འདུག་ཟེར་ངོ་ཚ་དེ་དོ། དགོང་དག་གི་ཆུ་ཚོད་10་པ་རེད་ཤག་དེ་རིང་ང་ཚོ་ཚོགས་འགྲོ་ཕུད་ནི། 25་ལ་ཚོགས་ཕུད་ཏེས་ལེཊ་ཆགས་སོང་། ད་སང་ཉིན་ལམ་ཁ་ལ་ཟ་ཡ། སབ་ཇི་ག་རེ་ཡོད་རེད། ཨི་ནོ་བ། ཨ་ཧ། དུ་ལུ་མ། བེ་ངན། ག་འདྲ་ཞིམ་པོ་བཟོས་ཤག་པུ་རི་དང་། རེ་སྐྲག་ན་ཡིན་འདུག Bye bye. Bye bye. ཉི་མ་གསུམ་ཞིག་ག་ནས་རན་ཧ་གོ་མ་སོང་། དཔེ་སྐྱིད་པོ་བྱུང་སོང་། གོང་ཁེ་བོ་ཇི་སྣུམ། ཨ་ཧ། ད་ཁ་ལག་ཞིམ་པོ་ཞེ་པོ་ཅིག་རག་སོང་ད། ད་ང་ཚོ་ལམ་ཁ་ཕྱེད་ཀ་དེ་ནས་ཁ་ལག་ཟ་ཡ་མ་ཉིན་མོ་གོ། ཁ་ལག་ཟ་ས་ས་ཆ་དཔེ་སྐྱིད་པོ་རག་སོང་། རེ་སི་ཊི་ཨེ་རི་ཡ་འགྲོ་རྒྱུ། འདི་སྔོན་མ་ང་ཚོ་ད་ག་རང་ཟ་རེད། རྣམ་པ་ཚོ་ཅིག་སྟོན་གོ་ས་ཆ་ག་འདྲའི་སྐྱིད་པོ་འདུག་ཁ་ལག་ཟ་ས་ཊ་རག་ཆེན་པོ་ཞིག་སླེབས་སྐད་ད། ཁ་སང་སྔོན་མ་ང་ཚོ་ཁ་ལག་དེ་ཟ་རེད། སྔོན་མ་ཡོང་དུས་གནམ་གཤིས་ཏོག་ཙམ་གྲང་མོ་འདྲ་ཞིག་དང་། ཉི་མ་དྲོ་ཡིན་པ། ད་དེ་རིང་གནམ་གཤིས་ཚ་པོ་འདུག་གྲིབ་ནག་ཚ་ཡ་རེད་ཤག་དེ་རིང་། ཕ་གིའི་ཤིང་ཏོག་ཝལ་དེ་ནས་ཟ་ཡིན་པ། ད་ག་ལེ་ག་ལེ་འགྲོ་ཡ་རེད་ཡ། ད་དེ་ནི་ཆུ་ཚོད་ད་ལྟ་གསུམ་བཞི་ཞིག་འགྲོ་དགོས་ས་རེད། ག་ལེ་ག་ལེ་ཐུག་དགོས་མ་རེད་ང་ཚོ་མོ་ཊ། བཀྲ་ཤིས་བདེ་ལེགས། ཡང་བསྐྱར་མགོ་ནས་གཅིག་ད་དེ་རིང་ཡང་ས་ཆ་གསར་པ་ཅིག་སླེབས་ད། ག་པར་སླེབས་ཤག་ད། རྣམ་པ་ཚོ་ངོ་ཤེས་ས་རེད། རྒྱབ་ལོགས་ལྟ་ན། ད་ལབ་ད་ཨ་ལ་ཡ་ག་པར་སླེབས་ཤག་དེ་ རིང་ཡང་ཊུར་སྐུ་ཞབས་དེ་ཚོ་རྒྱུད་སྟོད་ལ། ཡང་བསྐྱར་མགོ་ནས་ཅིག་སླེབས་ཡོད་ད། ད་ལྟ་རང་འབྱོར་སོང་འདི་བ་ལ། དེ་ནས་ད་རྒྱུད་སྟོད་ཀྱི་སྐུ་ཞབས་དེ་ཚོ་ཚང་མ་བི་ཟི་རེད་ཤག་སང་ཉིན་གནངས་ཉིན་ཀ་འདི་བ་ལ་སྨོན་ལམ་ཆེན་མོ་ཚོགས་ཡ་རེད། འདི་གི་གྲ་སྒྲིག་གནང་བསྡད་ཤག་ཚང་མ་སྐུ་ཞབས་ཚང་མ། རྣམ་པ་ཚོ་ཅིག་སྟོན་པ་བསམ་ས་གྲ་སྒྲིག་ག་འདྲ་བྱེད་ཀྱི་འདུག་སྨོན་ལམ་ཆེན་པོ་ཁ་ཅིག་ཨ་ནི་སང་ཉིན་ནས་ག་ལེ་ག་ལེ་ཅིག་ཐུག་གོ་སྨོན་ལམ་ཆེན་པོ། ང་རང་འདི་ཚོགས་པ་ཚར་དང་པོ་ཡིན། རྣམ་པ་ཚོ་ལ་སྟོན་པ་ཡུ་ཊུབ་བརྒྱུད་ནས། བཱའི་བཱའི།